ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་ངས་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་དུས་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་10པའི་ཚེས་པ་10ཡི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་གསར་ཤོས་དང་ཆེ་ཤོས་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་ལ་རྒྱུན་ལྡན་བྱས་བསྡད་པ་ནང་བཞིན་གྱི་ཨ་ནི་ཅིག་འཕུར་གྲུ་གི་དྲག་རྒོལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འཕུར་གྲུ་བརྩིས་པ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་འཕུར་གྲུ་96ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་མང་པོ་ཅིག་ཨ་ནི་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཀྱིས་མར་ནུས་མེད་གཏོང་ཐུབ་ཟེར་ན་མི་འདུག་འགོག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མང་པོ་ཅིག་ཨ་ནི་འགོག་སྲུང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་ཆ་མང་པོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་རེས་འཕུར་གྲུ་མང་པོ་དེ་འདྲ་ཅིག་གི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བྱས་ཡོད་པའི་གི་དེ་འདྲ་གི་ནང་ཚོགས་ནས་ཨ་ནི་གཙོ་བོ་དེ་འདྲ་ཡིན་ན་ཁ་ཁིབ་ལབ་ཡ་དང་སུ་མི་དེ་བཞིན་གི་དོ་ནེ་ཚིག་ལབ་ཡ་ད་དེ་ཚོ་ནང་ཡིན་པ་དང་ཨ་ནི་དེ་ཚོ་ནང་ལོགས་ནས་ད་དྲག་རྒོལ་ཆེ་ཤོས་ཕོག་ས་དེ་འདྲ་ཡིན་ན་ཨ་ནི་སུ་མི་དང་དོ་ནེ་ཚིག་ལབ་ཡ་དེ་གཉིས་ནང་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་ད་རེས་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་བྱས་ན་ཐོག་ལ་བྱས་པའི་གི་དྲག་རྒོལ་གསར་ཤོས་དང་ཆེས་ཆེ་ཤོས་ཅིག་ཡིན་པ། ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ས་ཆ་དེ་ཚོ་ཡིན་ན་ཡུ་ཁུ་རེན་ནང་ལོགས་ཡོད་པའི་གི་ནུས་ཤུགས་ཀྱི་ད་ས་ཚིགས་གློག་དང་ད་ཆུ་དང་དེ་འདྲ་འདྲ་མིན་བྱེད་ས་གི་དམིགས་བསལ་གྱི་ས་ཚིགས་དེ་འདྲ་ཡོད་རེད་པ། ནུས་ཤུགས་ཀྱི་དེར་བྱས། དེ་དང་མཉམ་དུ་ཨ་ནི་མེ་འཁོར་གྱི་བབས་ཚུགས་དང་མེ་འཁོར་གྱི་ད་ཅི་ཟེར་གི་རེད་གོ་ཅིག་ཅ་ལག་ཉམས་གསོ་དང་ད་གང་ལྟར་འགྲུལ་བཞུད་བྱེད་ས་དེ་འདྲ་གི་བརྒྱབ་ཡོད་པ། དེ་བཞིན་གྱི་ཨ་ནི་མི་མང་བསྡད་ས་ཁང་པ་དེ་འདྲ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དཔེ་འདྲ་ཆ་བཞག་ན་ཁ་ཁིབ་ནང་ལོགས་ལ་སྨན་ཁང་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་འདི་ནང་ལོགས་ད་ལྟ་མི་བསད་ཡོད་པའི་གི་གནས་ཚུལ་མི་འདུག་སྟེ་ཡིན་པ་ཡིན་ན་མི་50ལྷག་ཙམ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་ཙང་པ་ད་རེས་སྤྱི་ཡོངས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་མི་འགའ་ཞིག་རྨས་ཡོད་པ་དང་རྨས་ཟེར་བསད་ཡོད་པ་དང་ཨ་ནི་མི་མང་པོ་ཞིག་ཅིག་རྨས་སྐྱོན་བཏང་ཡོད་པ། ད་ངས་གོང་དུ་ཞུས་པ་ནང་བཞིན་ཁ་ཁིབ་གཅིག་པོ་ནང་ལོགས་ལ་སྨན་ཁང་གཅིག་ལ་བརྒྱབ་ནས་མི་དེ་ཚོ་གི་མང་པོ་ཅིག་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ད་ས་གནས་གཞན་པ་ལ་བརྒྱབ་ནས་མི་མང་པོ་ཅིག་ཨ་ནི་ཅིག་ད་ཅི་ཟེར་གི་རེད་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ད་ད་རེས་དྲག་རྒོལ་དེ་ག་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་ས་ཚིགས་དེ་འདྲ་མང་པོ་ཅིག་ལ་ཡིན་ན་ད་ལས་ཀ་བྱེད་མི་ཐུབ་པ་གི་གཏོར་རྒོལ་གཏོང་རྒྱུ་དང་དེ་བཞིན་གྱི་ཅིག་མེ་འཁོར་གྱི་ལམ་ཁ་དང་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ། ལྷག་པར་དུ་ཨ་ནི་ཅིག་མི་མང་བསྡད་ས་གི་ཁང་པ་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་དེ་ག་འདྲ་བྱས་ནས་བྱུང་འདུག་ཟེར་དུས་ཙམ་པ་གཙོ་བོ་དེ་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ཡོང་རྒྱུ་འདས་པའི་གི་ཕྱི་ཟླ་10པའི་གི་ཚེས་པ་17ཉིན་མོ་དེ་ལ་ད་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གཉིས་ཨ་ནི་ཨ་རི་གི་ཕོ་བྲང་དཀར་པོ་ནང་ལ་བསྐྱར་དུ་ཐུག་རྒྱུ་ཡིན་པ་ལ་གཏན་འབེབས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་ཡོད་པའི་དེ་འདྲ་ཅིག་ཆགས་ཤག་དེ་ཡིན་ཙང་པ་ད་དེ་སྤེལ་ཚར་བ་དང་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་འདི་ལ་མི་དགའ་བའི་གི་རྣམ་འགྱུར་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཕྱི་ཟླ་10པའི་གི་ཚེས་17ཉིན་མོ་དེ་འདྲ་ཡིན་ན་ཨ་ནི་ང་ཚོ་བོད་མི་རིགས་ཆ་མཚོན་པ་ཡིན་ན་གནད་འགག་ཧ་ཅང་ཆེན་པོ་དང་ཨ་ནི་ཅིག་རྗེས་སུ་དྲན་འོས་པའི་གི་ཉི་མ་ཁྱད་པར་ཅན་ཅིག་རེད་ཡོད་རེད་པ། དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ཁོ་རང་ཚོ་གི་ཅིག་ཡོད་ན་མེད་ན་གི་ད་ཅི་ཟེར་གི་རེད་གོ་ཅིག་ད་རྟགས་མ་གསེར་གྱི་རྟགས་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འབུལ་བཞེས་མཛད་པའི་གི་ཉིན་མོ་དེ་ཏག་ཏག་འཁེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་དེ་འདྲའི་གི་ཨ་ནི་ཉིན་མོ་དེ་ལ་ཁོ་གཉིས་དེ་ནང་ལ་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དེ་ཐུག་ནས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཡུ་ཁུ་རེན་ལ་ཨ་ནི་ཨ་མི་རི་ཀ་ངོས་ནས་ད་ཅིག་དམག་གི་གོ་མཚོན་དང་འབྲེལ་བའི་ཐོག་ནས་རོགས་སྐྱོར་ག་འདྲ་བྱས་མིན། ལྷག་པར་དུ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཐོག་ནས་རེད། ཨ་ནི་གླེང་གཞི་ཆེན་པོ་གཅིག་ཆགས་བསྡད་རྒྱུ་དེ་ད་ཨ་མི་རི་ཀ་གི་འཇིགས་སུ་རུང་བའི་གི་མཚོན་ཆ་ཊོ་མ་ཧོག་ལབ་ཡ་འདི་གཏོང་མིན་ཡིན་དང་མིན་ཟེར་རྒྱུ་འདི་གི་ཐོག་ལ་ཡིན་པ་དང་མཉམ་དུ་ཨ་ནི་ཅིག་ད་ར་ཤི་ཡ་གི་ཐོག་ལ་ཨ་མི་རི་ཀ་ངོས་ནས་ད་ཅི་ཟེར་གི་རེད་གོ་ཅིག་རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་དེ་གང་འདྲ་ཟེར་ནས་བཅད་རྒྱུ་ཡིན་མིན། ད་གང་ལྟར་དེ་འདྲའི་གི་གླེང་གཞི་ཆེན་པོ་འགའ་དང་འབྲེལ་བའི་གི་ཐོག་ནས་ཁོ་གཉིས་བར་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་ད་ལྟ་ཊོ་མ་ཧོག་ལབ་ཡ་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ་ར་ཤི་ཡ་གཉིས་བར་ལ་གླེང་སློང་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་ཉེ་བའི་ཆར་རང་ལ་གནས་ཚུལ་ཐོན་པ་ལ་ལྟ་ཡ་ན་ཌོ་ནལ་ཊམ་ཕུ་སྐད་ཆ་བཤད་རྒྱུ་དེ་ཚོ་ལ་ལྟ་བ་ཡིན་ན་ད་དེའི་ཨ་ནི་ཅིག་ཡུ་ཁུ་རེན་ལ་བཏང་དང་མི་བཏང་ཟེར་བའི་ཐོག་ནས་བརྒྱ་ཆ་གི་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་མང་བ་དེ་བཏང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།